ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014་ཟླ་གཉིས་པའི་ཚེས་13་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་ཀྱི་ཡིན། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། དེ་རིང་གཟའ་ཕུར་བུའི་ཉིན་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་ཉེ་འགྲམ་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་འདུག་ཕྱི་ཟླ་གཉིས་པའི་ཚེས་13་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་6་དང་ཕྱེད་ཀ་ཙམ་ལ་རྔ་པ་ཀིརྟི་དགོན་པའི་ཉེ་འཁྲིས་སུ་ས་གནས་བོད་མི་ཚོས་དཔའ་བོའི་སྲང་ལམ་ཞེས་མིང་བཏགས་པའི་ལམ་དུ་མི་སྐྱ་རྡོ་རྗེ་ཡིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཁུངས་ཁ་ཤས་ཀྱིས་བཤད་ཀྱི་འདུག་དེ་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་མཆོག་ཨེ་ཤི་ཡའི་ཡུལ་གྲུར་ཕེབས་རྒྱུ་འགོ་བཙུགས་གནང་ཡོད་པ་དང་། དེའི་རིང་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་དམིགས་ཡུལ་དོར་དགོས་རྒྱུ་དང་། རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་བར་གྱི་རྩོད་རྙོག་ཉུང་དུ་གཏོང་རྒྱུར་འབད་བརྩོན་གནང་འཆར་ཡོད་པ་རེད། གཟའ་ཕུར་བུའི་ཉིན་ཕྱི་སྲིད་དྲུང་ཆེ་ལྷོ་ཀོ་རི་ཡར་འབྱོར་བ་དང་། ཁོང་མ་ཕེབས་པའི་ཉིན་གཅིག་གོང་ལ་འདས་པའི་ལོ་7་ནང་བྱུང་མྱོང་མེད་པར་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་མཐོ་རིམ་དཔོན་རིགས་རྣམས་གྲོས་མོལ་དུ་ཞུགས་ཡོད་ཀྱང་། བྱང་ཀོ་རི་ཡས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཟུང་འབྲེལ་བྱས་པའི་དམག་སྦྱོང་གི་འཆར་གཞི་དུས་འགྱངས་བྱ་དགོས་པའི་འབད་བརྩོན་ལ་གྲུབ་འབྲས་སོན་ཐུབ་མེད་པ་རེད། གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་རྒྱལ་སྲུང་ལྷན་ཁང་གིས་དམག་སྦྱོང་བྱ་རྒྱུའི་འཆར་གཞི་ཡོད་པ་བཞིན་མདུན་སྐྱོད་བྱ་རྒྱུ་ཡིན་ཅེས་གསལ་བསྒྲགས་སྤེལ་ཡོད་ཀྱང་། བྱང་ཀོ་རི་ཡས་དེ་ཕྱིར་འཐེན་མ་བྱས་ཚེ་ཕྱི་ཟླ་གཉིས་པ་རྫོགས་པའི་མཇུག་ཏུ་ཀོ་རི་ཡའི་དམག་འཁྲུག་གི་རྐྱེན་གྱིས་ལྷོ་དང་བྱང་དུ་དུད་ཚང་ཁ་གྱེས་པ་རྣམས་སླར་ཡང་མཉམ་འཛོམས་བྱ་རྒྱུ་ཕྱིར་འཐེན་བྱ་སྲིད་ཅེས་གནོན་ཤུགས་སྤྲད་ཐབས་བྱས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཚོས་མ་འོངས་ཟླ་13་གྱི་རིང་ལ་གཞུང་གི་འགྲོ་སོང་གཏོང་ཆེད་བུ་ལོན་གཡར་རྒྱུའི་དབང་ཚད་མཐོ་རུ་བཏང་སྟེ། ཟླ་བ་འདི་རྫོགས་པའི་སྐབས་སུ་གཞུང་ལ་འགྲོ་སོང་གཏོང་རྒྱུ་མེད་པ་ཆགས་རྒྱུའི་དཀའ་ངལ་ལས་གྲོལ་ཐུབ་ཡོད་པ་རེད། ཁ་སང་གཟའ་ལྷག་པའི་ཉིན་གྲོས་ཚོགས་གོང་མའི་ནང་གྲོས་འཆར་ལ་མོས་མཐུན་ཐོབ་ཡོད་སྟབས། གྲོས་འཆར་དེ་ཁྲིམས་ཆགས་རྒྱུར་སྲིད་འཛིན་ཨོ་བྷ་མས་མཚན་རྟགས་འགོད་རྒྱུར་ཕུལ་ཡོད་པ་རེད། བུ་ལོན་གྱི་ཚད་གཞི་མཐོ་རུ་གཏང་རྒྱུའི་གནད་དོན་ཐད་སྲིད་འཛིན་ཨོ་བྷ་མ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པའི་དབར་རྩོད་གླེང་མང་པོ་བྱུང་བ་དང་། རྩོད་གླེང་བྱུང་བའི་རྐྱེན་གྱིས་འདས་ལོའི་ཟླ་བ་10་པར་གཞུང་གི་ལས་ཁུངས་མ་ལག་ཁག་ཅིག་སྒོ་རྒྱག་དགོས་པའི་གནས་སུ་གྱར་ཡོད། གཞུང་གི་འགྲོ་སོང་ཁག་གཏོང་བའི་ཆེད་དུ་ཨ་མི་རི་ཀའི་གཞུང་གིས་མུ་མཐུད་བུ་ལོན་གཡར་དགོས་པ་དང་། སྤྱིར་འཛམ་བུ་གླིང་གི་ནང་གཞུང་གི་བུ་ལོན་གཡར་རྒྱུར་ཚད་གཞི་བཟོ་མཁན་རྒྱལ་ཁབ་ཨ་མི་རི་ཀ་དང་ཌེན་མག་གཉིས་ཡིན་འདུག་དེ་ནས་ཨ་མི་རི་ཀའི་ལྷོ་ཤར་ཁུལ་དུ་རྒྱུན་ལྡན་གྱི་དགུན་ཁའི་གནམ་གཤིས་དང་མི་འདྲ་བར་གངས་མཐུག་པོ་བཏང་འདུག་ལ། དགུན་ཁའི་རླུང་འཚུབ་ཆེན་པོ་དེ་ལྷོ་ཤར་ནས་བྱང་ཤར་གྱི་མངའ་སྡེ་ཁག་ཏུ་བརྒྱབ་འདུག་གཟའ་ཕུར་བུའི་ཉིན་ལ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་གངས་ཨིན་ཆི་6་ལྷག་བཏང་ཡོད་པས། འགྲོ་ལམ་གྱི་དཀའ་ངལ་འཕྲད་བཞིན་ཡོད་པ་དང་། གནམ་གཤིས་ཏག་ཏག་མེད་པའི་རྐྱེན་གྱིས་དབུས་གཞུང་གི་ལས་ཁུངས་ཁག་སྒོ་བརྒྱབ་པ་དང་ཆབས་ཅིག་རྫོང་གི་ལས་ཁུངས་དང་སློབ་གྲྭ་ཁག་སྒོ་བརྒྱབ་འདུག་གཟའ་ཕུར་བུའི་ཉིན་ཨ་རིའི་བྱང་ཤར་ཁུལ་དུ་ཡོད་པའི་གྲོང་ཁྱེར་ཝ་ཤིང་ཊོན་དང་བཱལ་ཏི་མོར། ཧྥི་ལ་ཌེལ་ཧྥི་ཡ། ནིའུ་ཡོག་བྷོ་སི་ཊོན་བཅས་སུ་ཁ་བ་མཐུག་པོ་བབས་ཡོད་པ་རེད། དེ་ནས་བདུན་ཕྲག་འདིར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྐུ་མགྲོན་ཕེབས་འདུག་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གསར་པ་ཝིན་སེན་མེ་ཐིའོ་གཙོས་པའི་ཚོགས་པའི་སྐུ་ཚབ་ཕེབས་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱལ་སྤྱི་ནང་འདས་པའི་མི་ལོ་25་ཙམ་གྱི་རིང་ལ་བོད་མིའི་ཐོབ་ཐང་དང་ཆབ་སྲིད་ཀྱི་ལས་དོན་སྤེལ་མཁན་གྱི་ཚོགས་པ་གཙོ་བོ་ཡིན་པ་དང་། ཚོགས་གཙོ་མེ་ཐིའོ་ཡིས་འདས་པའི་ཟླ་བ་ཁ་ཤས་རིང་ལས་འགུལ་ཁང་གིས་རྒྱལ་སྤྱིའི་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པ་དང་བསྟུན། ལས་འགུལ་གྱི་ཐབས་ཇུས་ལྡན་པའི་འཆར་གཞིར་བསྐྱར་ཞིབ་གནང་བཞིན་ཡོད་ཅེས་གསུངས་འདུག། The ICT has been going through over the last few months of on a strategic plan to also reorganize ourselves and being, you know, better able to serve this cause in a moment in which China is becoming even more influential worldwide. So this is our goal. བོད་མིའི་སྒྲིག་འཛུགས་ཀྱི་བོད་དོན་ལས་འགུལ་ཁང་གི་ཕྱག་ལས་དོན་ལ་ཕན་ཞིང་ཕྱག་ལས་རྒྱ་བསྐྱེད་ནས་གནང་བཞིན་པར་བསྔགས་བརྗོད་གནང་འདུག། དེ་ནས་རྒྱལ་སྤྱིའི་སྒྲིག་འཛུགས་དང་སྲིད་གཞུང་མང་པོས་དྲ་རྒྱའི་གླེང་སྟེགས་ཐོག་སྨྲ་བརྗོད་རང་དབང་སྲུང་དགོས་པའི་ཁས་ལེན་དང་གསལ་བསྒྲགས་རིམ་པ་སྤེལ་གྱི་ཡོད་པ་རེད། ཨ་མི་རི་ཀ་ནས་ཐོན་པའི་དྲ་རྒྱའི་ཚོང་ལས་ཁང་མའི་ཁོ་རོ་སོཕ་ཀྱི་གནས་ཚུལ་འཚོལ་བཤེར་གྱི་དྲ་ཚིགས་བིང་ནང་རྒྱ་ནག་གཞུང་གིས་རྒྱ་ནག་ནང་བཀག་སྡོམ་བྱས་པའི་འབྲེལ་ཡོད་གནས་ཚུལ་༸གོང་ས་ཏཱ་ལའི་བླ་མ་དང་གནམ་བདེ་སྒོ་མོ་སོགས་ཀྱི་དྲ་ཚིགས་ནང་འཚོལ་བའི་སྐབས་སུ་རྒྱ་ནག་ཕྱི་ལོགས་སུ་ཡང་གནས་ཚུལ་འཚོལ་བའི་སྐབས་སུ་གྲུབ་འབྲས་ཁག་ཅིག་བཀག་སྡོམ་བྱས་ཡོད་འདུག། རྒྱ་ནག་གི་ཐོབ་ཐང་སྲུང་སྐྱོབ་ཚོགས་པ་GreatFire.org་གི་ཉམས་ཞིབ་གསར་པའི་གྲུབ་འབྲས་ལས་སིང་ག་པོར་ནས་གནས་ཚུལ་འཚོལ་བཤེར་བྱས་པའི་སྐབས་སུ་བིང་དྲ་ཚིགས་ཐོག་རྒྱ་ཡིག་ཐོག་ནས་༸གོང་ས་ཏཱ་ལའི་བླ་མ་ཞེས་བཀོད་ན་འབྲེལ་ཡོད་དྲ་ཚིགས་དང་གནས་ཚུལ་ཁག་ཅིག་རྙེད་ཀྱི་མེད་པ་མ་ཟད། ཨ་མི་རི་ཀའི་ས་ཐོག་ནས་རྒྱ་ཡིག་ཐོག་ནས་འཚོལ་ན་རྒྱ་ནག་གཞུང་གིས་བཟོས་པའི་ཁྱབ་བསྒྲགས་ཙམ་ལས་རྙེད་ཐུབ་ཀྱི་མེད་པའི་གསར་ལམ་ཁག་གི་ནང་གནས་ཚུལ་སྤེལ་འདུག། དེ་རྗེས་བིང་དྲ་ཚིགས་ཀྱི་ལས་ཁུངས་ཀྱིས་འཕྲུལ་ཆས་སྐྱོན་ཆ་བྱུང་བར་བརྟེན་གནས་ཚུལ་ཁག་ཅིག་རྙེད་མ་ཐུབ་པ་རེད་ཟེར་བ་དང་། ཚོང་ལས་ཁང་གིས་རྒྱ་ནག་གཞུང་གི་གནས་ཚུལ་ཞིབ་བཤེར་བྱེད་སྟངས་དེ་རྒྱལ་སྤྱི་ནང་སྲུང་བཞིན་ཡོད་པའི་སྐྱོན་འཛུགས་ལ་ངོས་ལེན་བྱས་མེད་པ་རེད། ཡང་ཡུལ་གྲུ་མང་པོའི་ནང་ཁྱབ་ཆེ་བའི་གུ་གལ་གནས་ཚུལ་འཚོལ་བཤེར་གྱི་དྲ་ཚིགས་ཐོག་རྒྱ་ཡིག་དང་ཨིན་ཇི་གཉིས་ཀའི་ཐོག་ནས་༸གོང་ས་ཏཱ་ལའི་བླ་མ་ཞེས་བཀོད་དེ་གནས་ཚུལ་འཚོལ་ན་༸གོང་ས་མཆོག་གི་སྐུ་སྒེར་གྱི་དྲ་ཚིགས་དང་བཙན་བྱོལ་རྒྱ་གར་ནས་གཉེར་བའི་ཕ་ཡུལ་དྲ་ཚིགས་ནང་བཀག་སྡོམ་མེད་པར་ཐོན་བཞིན་པ་རེད། རྒྱ་ནག་ཏུ་དྲ་རྒྱའི་ཚོང་ལས་གཉེར་མཁན་རྣམས་ཀྱིས་རྒྱ་ནག་གཞུང་གི་དྲ་རྒྱའི་གནས་ཚུལ་ཞིབ་བཤེར་གྱི་ཆ་རྐྱེན་རྣམས་སྲུང་དགོས་ཀྱི་ཡོད་འདུག། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།